རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རེས་རྣམ་པ་ཚོ་མདུན་དུ་གུས་པ་བཅར་ནས་མིག་དང་རྣ་བ་ལ་འཛུལ་བའི་གནས་ཚུལ་ལེའུ་71པ་དེ་རྣམ་པ་ཚོར་ཞུ་འདོད་བྱུང་། ད་ལེའུ་71པ་དེ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་དེ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགེ་ཕྲུག་ང་རང་ཚོ། ཨ་ནི་ག་རེ་རེད་ཟེར་བ་ཡིན་ན། ད་བཙན་འཛུལ་གྱི་གནོད་འཚེ་ཐེངས་གཉིས་ཕོག་པ་རེད། ཕྱི་ཡི་བཙན་འཛུལ་གྱི་གནོད་འཚེ་ཕོག་པ་དང་ནང་གི་བཙན་འཛུལ་གྱི་གནོད་འཚེ་ཐེངས་གཉིས་ཕོག་པ་རེད། ད་ཕྱི་ཡི་གི་བཙན་འཛུལ་གྱི་གནོད་འཚེ་ཕོག་པ་དེ་59གོང་གི་ད་གནས་ཚུལ་དེ་ཚོ་དེ་ད་རེས་མ་ཁུག་མེད། ད་རེས་ནང་གི་བཙན་འཛུལ་གྱི་གནོད་འཚེ་དེ་ང་ཚོ་ག་དུས་ཕོག་པ་རེད་ཟེར་བ་ཡིན་ན། ཨ་ནི་2021གི་ཕྱི་ཟླ་5པའི་གི་ཚེས་20གི་ཉིན་དུ་ནོ་དེ་ནི་ང་ཚོ་གནོད་འཚེ་ཕོག་པ་རེད། ད་གནོད་འཚེ་ག་འདྲ་ཕོག་རེད། ང་ཚོའི་རེ་བ་ག་འདྲ་བྱུང་རེད། གོམ་པ་ག་འདྲ་རྒྱག་གི་ཡོད་རེད་ཟེར་བ་ཡིན་ན། ང་ཚོ་གི་ད་དབུ་ཁྲིད་མཁན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་ཇི་བཞིན་ང་ཚོ་ད་རྗེས་འཇུག་བྱེད་ཀྱི་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་རྗེས་སུ་འབྲངས་ནས་ད་ཁོང་གི་ནང་དོན་དེ་ནོར་བ་དང་འཁྲུལ་བ་དང་དེ་འདྲ་གང་ཡང་ཡོད་མ་རེད་བསམ། ད་ང་ཚོ་འདུག་སེ་བྱས་ནས་གོམ་པ་རྒྱག་འགྲོ་གི་ཡོད་ར། གོམ་པ་རྒྱག་འགྲོ་གི་ཡོད་སོང་ཙང་དེའི་རྒྱུ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་འོ་ན་ག་འདྲ་ཅིག་ཁྲིད་ཡོད་རེད་ཟེར། ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙན་བྱོལ་གྱི་ནང་ལོགས་ནས་ཁྲིད་སྟངས་དེ་ག་འདྲ་ཅིག་ཁྲིད་ཡོད་རེད་ཟེར། དམངས་གཙོའི་གི་ནང་ལོགས་ཁྲིད་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་1960ཡི་ལོ་གི་དེ་ཉིན་ཟླ་བ་9པའི་གི་ཚེས་2ཉིན་ག་ནང་ཨ་ནི་མི་མང་གི་འཐུས་མི་ཅིག་ཡར་བསྐོས། དམངས་གཙོ་དབུ་བརྙེས་འགོ་བཙུགས། ངས་63ལོ་ནང་ལ་བཅའ་ཁྲིམས་ཀྱི་ཟིན་བྲིས་བཅོས། 91ལོ་ནང་ཡོངས་སུ་གྲུབ་པ་བྱས། 2001ལོ་ནང་ལ་ཨ་ནི་ཕྱིར་རྩིས་སྤྲོད་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ག་ལ་དགོས་ཀྱི་བཀའ་བློན་ཁྲི་པའི་གི་ད་མང་ཚོགས་ཡོན་ཏན་བཅས་བཅོས། དེའི་ཐོག་ནས་བཀའ་བློན་ཁྲི་པ་ནང་བསྐོས། ད་2011ལོ་ནང་ལ་དེ་ནི་ང་ཚོ་དམངས་གཙོ་ཚང་མ་ཕར་རྩིས་སྤྲད་ནས་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཕར་རྩིས་སྤྲད་ནས་ཨ་ནི་བློ་བཟང་སེང་གེ་ད་མི་མང་ནང་ལོགས་འདི་ཡ་དེ་ད་སྲིད་སྐྱོང་འདེམས་ཐོན་བྱུང་བ་རེད། ཨ་ནི་བློ་བཟང་སེང་གེ་ཐོབ། བློ་བཟང་སེང་གེ་ཆ་ཚང་རྩིས་སྤྲད་པ་རེད། ད་2021ལོ་ནང་ལོགས་ནས་ནི། ད་བློ་བཟང་སེང་གེ་ལོ་10 ཨ་ནི་དམངས་གཙོ་ལག་བསྟར་ཚད་ལྡན་ཅིག་བྱས་བསྡད་ནས་ཡིན་ནའང་ག་རེ་ཟེར་2021ལོ་ནང་ལོགས་ནས་དེ་ནི་ཁོ་བོད་སྐྱོད་ཐུབ་རེད་ཟེར། ད་2021ལོ་ནང་ལོགས་ནས་ད་སྐུ་ངོ་བློ་བཟང་སེང་གེ་ད་དམངས་གཙོ་ལག་བསྟར་བྱས་ནས་བོད་སྐྱོད་ཐུབ་རེད། ད་2021ལོ་ནང་ལོགས་ནས་ནི་ང་ཚོས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ། 2021གི་ཕྱི་ཟླ་5པའི་གི་ཚེས་20གི་ཉིན་ཀ་ནང་དེ་ནི་མི་ཚང་སྲོག་ཐོག་བཏང་བཞག་རེད་ཟེར། ད་དེ་ཉིན་ཀ་ནས་ནི་ང་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཙན་བྱོལ་སྤྱི་ཚོགས་བཙུགས་བཞག་རྒྱུ་གི་ཡང་དག་པའི་དམངས་གཙོ་དེ་མཇུག་སྒྲིལ་བ་རེད། ད་ཁོ་ཚོས་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དམངས་གཙོ་དེ་རྩ་མེད་བཏང་བ་རེད། ད་ད་ལྟ་བཙན་འཛུལ་རིང་ལུགས་པ་དེ་ཚོ་ཨ་ནི་ནང་ཁུལ་གྱི་ནང་རྩོད་ཅིག་ཡོད་རོ། འོང་ད་དེ་ནང་ལོགས་ག་འདྲས་འདུག་ད། ད་དངོས་གནས་དྲང་གནས་ཟིན་འདུག་ལྟད་མོ་འདུག་དེ་ནི་ངས་རྣམ་པ་ཚོར་བརྙན་འདུག་བྱས་ནས་ངས་རྣམ་པ་ཚོ་ནང་བརྙན་འབུལ་ཡ་ཡིན། རྒྱབ་ལྗོངས་དེ་གས་བྲིས་ཏེ་བསམ་ཁོག་པའི་གི་ཐོག་ནས་ངས་བརྙན་འདི་ཚོ་ལྟ་བ་ཡིན་ན་བྲོ་བ་ཡོད་ད། ད་ཁོ་ཚོ་ག་འདྲས་བྱས་ཀྱི་འདུག་གནས་མཆོག་རྡ་རམ་ས་ལ་ལྟ་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་དམངས་གཙོ་བཙན་འཛུལ་བྱས། སྐྱབས་མགོན་རྒྱལ་བ་ཐམས་ཅད་དམངས་གཙོ་གཏོར། ད་ལྟ་ལ་ཁོ་ཚོ་ག་རེ་བཤད་ཀྱི་འདུག་ཁོ་ཚོས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཅིག་བྱས་ཡིན་ལབ་འདུག་གད་མོ་ཁོ་ནང་ཕར་ག་ལབ་ཀྱི་ཁ་ནས་མི་ཚེ་མཇུག་ནས་ཤོར་ཡ་གི་དེ་འདྲའི་སྐད་ཆ་བཤད་ཡིན་འདུག་རྒྱལ་བ་རིན་པོ་ཆེ་དམངས་གཙོ་བཙན་འཛུལ་བྱས་མ་གཏོགས་ད་ལྟ་དམངས་གཙོ་འཛིན་སྐྱོང་བྱས་ཡོད་ལབ་འདུག་ང་ད་གད་མོ་ལྡིང་ནས་ཤོར་གི་འདུག་གད་མོ་ལྡིང་ནས་དངོས་གནས། འོ་ན་དེ་འདྲ་ཡི་གི་2021ལོ་ཡི་གི་ཟླ་བ་5པའི་གི་ཚེས་20ཉིན་ཀ་ནང་འོ་ན་དམངས་གཙོ་སྲོག་ཐོག་ག་འདྲ་བྱས་ནས་བཏང་བ་རེད་ཟེར་ད་ལྟ། དྲི་བ་དེ་ངས་བསྡུས་བསྡུས་ཀྱིས་རྣམ་པ་ཚོ་གིས་མཐོང་མྱོང་ཡོད་དེ་ཡིན་ནའང་། གུས་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱབ་རྩ་ཟེར་བ་ནང་བཞིན་གྱི་ངས་ཡང་བསྐྱར་བསྐྱར་དྲན་ཅིག་བྱས་ཡིན། དེ་ག་འདྲ་བྱས་པ་རེད་ཟེར་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱས་པ་རེད། ཁོ་ཚོ་བཙན་འཛུལ་བྱེད་མཁན་དེ། བཙན་འཛུལ་བྱེད་མཁན་དེ་གི་རྒྱུ་ཡར་འབུད་མཁན་དེ་སུ་རེད་ཟེར་བ་ཡིན་ན། འོ་ད། ད་ལྟ་གི་སྐུ་ངོ་སྤེན་པ་ཚེ་རིང་གི་ཡར་འབུད་བྱ་ལ། སྤེན་པ་ཚེ་དང་སྤེན་པ་ཚེ་ཕྱོགས་གཏོགས་ཀྱི་ཡར་འབུད། ཁོ་ཚོ་ཡར་འཛུལ། ཨ་ནི། ད་ཁོ་ཚོ་ཡི་གེ་ནང་ལོགས་ཁོ་ནོ་ཚོ་བཤད་འདུག་ད་ས་བོ་ད་ལྟ་ཟེར་དེ་ནི་གང་འཐེན་མཁན་ཅིག་གི་འདུག་ཅེས་འཐེན་ཡོད། ད་དེ་ཚོའི་གི་ད་རྒྱབ་ལྗོངས་ད་ག་འདྲ་ཡིན་བ་ད་དུས་སང་ག་ལེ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 ་དོན་ཡོང་འདུག་ད་ངས་རྣམ་པ་ཚོར་བརྙན་འདུག་ཅེས་བཞག་གི་ཡིན། རྣམ་པ་ཚོ་གི་བརྙན་དེ་གས་ཅིག་གཟིགས། སོ་སོ་སོ་གོ་བ་རག་པ་བྱས་ཤོག་གོ་བ་རག་མ་སོང་ན་ང་ལ་རྒན་དྲི་བ་དྲིས་ཟིན་ན་ངས་དེའི་ཐོག་ནས་གོ་དོན་དེ་ཚོ་འགྲེལ་བཤད་རྒྱག་ཡོང་ཟེར་དེ་ཞུ་འདོད་བྱུང་། ངོས་ནས་བཟང་ཕྱོགས་ཅིག་ནས་བསམ་བློ་བཏང་བ་ཡིན་ན་རྣམ་པ་ཚོས་འབོད་སྐུལ་ཞུ་དེ་ལ་ཡ་ད་ནི་ག་རེ་ཡིན་ནའི་མ་ཅིག་དགོངས་པ་བཞེས་ཡག་གི་རེ་བ་དང་སྨོན་ལམ་རྒྱག་གི་ཡིན། བྱས་ཙང་དེ་འདྲས་སོང་ཙང་ད་ང་མང་པོ་ཞུ་མི་དགོས་བྱས། ད་ལྟ་དེ་ནས་མ་མང་པོ་བཀའ་གནང་ཚར་སོང་། དེ་ཚོ་ཡིན་ནའི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་རྒྱུས་ལྡན་པའི་བཀའ་མོལ་ཡག་པོ་ཞེ་དྲག་གནང་སོང་། དེ་ཚོ་བྱས་ད་ང་རྡོག་རྡོག་ར་བ་དེ་འོ་དེ་ཞུ་ཡ་ཡིན། ང་རྒྱལ་ཚོ་དངོས་གནས་དྲང་གནས་འདུག་སེ་ཅིག་སྐུ་ལས་སྐྱོན་བྱས་ཡུལ་མང་པོ་ཅིག་ཐག་རིང་པོ་ཅིག་ནས་ཕེབས་བྱས་འདུག་སེ་གནང་དུས་ང་ཚོའི་གྲས་མཐོང་རྒྱུ་མ་བྱུང་གོ་མ་བྱུང་ཟེར་བསྡད་བཞག་ན་འགྲིག་མ་རེད་བསམ་བྱུང་། ད་ག་ནང་བཞིན་གྱི་ང་ཚོ་སོ་སོ་ཆ་བཞག་པ་ཡིན་ནའི་ ཤོག་ཟེར་ཚོད་ལ་ཕྱིན། སྐད་ཆ་བཤད་རོགས་བྱེད་ཟེར་ཚོད་ལ་བཤད་ཡག་གི་ང་ལ་ཡོན་ཏན་ཡང་མེད་ལ་དུས་ཚོད་ཡང་མི་འདུག་བྱས་ཙང་རྣམ་པ་ཚོས་དེ་ཡ་གལ་ཆེ་དོན་ཆེ་བྱས་ནས་བཅར་བ་ཡིན། ངའི་ཞུ་དོན་གཙོ་བོ་དེ་རྣམ་པ་ཚོས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ག་འདྲས་སེ་གནང་དགོས་འདུག་གཟིགས་བྱས། ད་ང་ཚོས་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི། རྒྱལ་བ་རིན་པོ་ཆེ་ལ་ག་ཞུ་རེད། བརྟན་བཞུགས་དང་དེ་འདྲས་སེ་བྱས་ནས་བཀའ་གནང་བསྡད་ཀྱི་ཡོད་རེད། ཁོང་གི་དགོངས་གཞི་ག་རེ་ཡིན་མིན་ནི་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་ཁོང་དགུང་ལོ་ག་ཚོད་ཕེབས་ཡོད་མིན་གཏམ་དེ་ནས་མ་གང་གས་བཀའ་གནང་སོང་། དེ་འདྲ་སོང་ཙང་འདི་ཚོ་གང་ག་མཁྱེན་པའི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྤྱི་པའི་དོན་དག་དེ་ཡག་པོ་ཅིག་སྒྲུབ་པའི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་ཡག་འདུག་ཟིན། རྩ་བའི་དམངས་གཙོའི་ལུང་པ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ག་དུས་ཡིན་ནའི་གྲ་སྒྲིག་བྱས་བཀྲ་ཤིས་ལོ་ལེགས་བྱས་ནས་འགྲོ་མཁན་ཟེར་མཁན་དེ་སུ་གཅིག་ཡོད་མ་རེད། དེ་ནང་ལ་བཤད་རེས་ཐུག་གི་རེད། དེ་ནང་ལ་ཕར་ཚུར་རྩོད་པ་ཤོར་གི་རེད། སྔ་རྗེས་ལས་གངས་ཅན་སྐྱིད་གཤོངས་ནང་རྩོད་པ་ཤོར་ཡོད་མ་རེད་པས་ཟེར་ན། རྩོད་པ་མང་པོ་ཆེ་ཆུང་མང་པོ་བྱུང་ཡོད་རེད། ཡིན་ནའི་ཁོ་རང་ཁོ་རང་འགྲོ་སྟངས་གཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ནི་སྔར་བྱུང་མ་མྱོང་པ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་དམངས་གཙོའི་ཀ་བ་གསུམ་དེ་ཧྲ་ཏག་ཏག་མེད་པ་འདི་གི་དཀའ་ངལ་དེ་ང་ཚོ་གང་ག་ལོག་གི་ཐུགས་ནང་ལ་དེ་ཡོད་རེད་པ། བྱས་ཙང་དེ་འདྲ་སོང་ཙང་ད་ང་མང་པོ་ཞུ་ཡ་མེད་པའི་ཐོག་ནས་ངའི་འབོད་སྐུལ་ལྟེ་བ་དེ་རྣམ་པ་ཚོས་ཞུ་ཡ་དེ། ཁྱེད་རང་ཚོའི་འགན་ལེན་པའི་ཐོབ་ཐང་རེད། བྱས་ཙང་དེ་ལ་ཡ་གོང་ལ་ཞུ་མཁན་ཚོ་ཡིན་པ་ཡིན་ནའི་རྒྱུ་མཚན་ལྡན་པའི་ཐོག་ནས་དགོངས་པ་ཅིག་བཞེས་པའི་རེ་བ་ཞུ་གི་ཡོད་ཅེས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དམངས་གཙོ་དམངས་གཙོ་ཟེར་ནས་ཁ་ནས་དམངས་གཙོ་བཤད་བསྡད་ཀྱི་ཡོད་རེད་དེ། དམངས་གཙོའི་གོ་རྟོགས་དེ་ག་རེ་རེད་ཞུས་ན། རྣམ་པ་ཚོས་གནང་པ་ནང་བཞིན་མི་མང་ཡིན་པ་ཡིན་ནའི་འགན་ལེན། དེ་ལ་དཔག་པའི་མི་མང་ལ་ཡ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད། བྱས་ཙང་སྨྲ་བརྗོད་ཀྱི་རང་དབང་དེ་ཡོད་ཙང་དེ་སྤྱི་ལ་ཕན་པའི་དེའི་ཐོག་ལ་བེད་སྤྱོད་བཏང་གནང་པ་ཡིན་ན་དམངས་གཙོ་དོན་དང་ལྡན་པ་ཅིག་ད་ག་ནས་ཡོང་གི་ཡོད་རེད། བྱས་ཙང་འོ་དེ་གས་དེ་ཐུགས་ལ་བཞག་རོགས་གནང་། ཨ་ནི་ཁ་སང་སྔོན་མ་ཡོང་དུས་ལས་ངས་མང་པོ་ཞུས་ཚར། ད་ལྟ་ལས་དེ་ནས་མར་བཀའ་གནང་སོང་། གང་བྱས་ང་ཚོའི་བོད་པ་དེ་གཙུག་ཏུ་གནས་ཡག་ཆེད་དུ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་པའི་གོམས་གཤིས་དེ་གས་དེ་ཨ་ནི་མི་རིགས་དེ་གས་དེ་མ་བརླག་མ་བྱས་པ་ཡིན་ན་གང་འཚམ་བྱས་ནས་ང་ཚོ་ཡལ་ས་རེད་ད་སོང་ཡ་དེ་ང་ཡིན་ནའི་ད་ག་རང་བསམ་གྱི་འདུག་ཡིན་ནའི་དེ་འདྲའི་རྒྱུན་རིང་པོ་མ་ཆགས་པའི་གོང་ལ་ཡ་ང་ཚོ་སོ་སོའི་ཞི་བདེ་ལྡན་པའི་ལུང་པ་སྐྱིད་པོ་དེའི་ནང་ལ་ཕར་གོམ་པ་རྒྱག་ཅིག་ཡོང་གི་རེད་བསམ་བྱས་ནས་སྨོན་ལམ་རྒྱབ་ཀྱི་བསྡད་ཡོད། བྱས་ཙང་འདི་གས་ཐུགས་ལ་བཞག་རོགས་གནང་ཟེར་བྱས། ད་དོན་དེ་རྣམ་པ་ཚོའི་ཕྱག་ལས་དེ་ལ་གྲུབ་འབྲས་ཡག་པོ་ཅིག་བྱུང་བའི་རེ་བ་རྒྱག་གི་ཡོད། སྨོན་ལམ་ཞུ་གི་ཡིན། ཨ་ནི་ངས་ད་ཅི་ཞུས་པ་ནང་བཞིན་བཟང་སྤྱོད་ལྡན་པའི་ཐོག་ནས་ཨ་ནི་ཕྱག་ལས་ག་རེ་གནང་གི་ཡིན་ན་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དེ་དོན་དག་ཐོག་ལ་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ནའི་རེད། མི་མང་ཚོས་མི་གཞན་དག་ལ་ང་ཚོས་བལྟས་པ་ཡིན་ནའི། ཨོ་བོད་པ་དེ་ཚོ་འགྲིག་ག་ཁོ་རང་ཚོ་ནང་ཁུལ་དཀའ་ངལ་དེ་འདྲ་ཡོད་ནའི་ཁོ་ཚོའི་བྱེད་སྟངས་དེ་ག་འདྲ་ཡག་པོ་འདུག་ཟེར་ཅིག་བྱུང་པ་ཡིན་ན་དེ་ཡང་ང་ཚོའི་རྩ་དོན་ལ་ཕན་གྱི་ཡོད་རེད། རྩ་དོན་ཟེར་དུས་ཡིན་གཅིག་མིན་གཅིག་སྐད་རྒྱབ་བྱས་ནས་གཅིག་མེ་མདའ་དང་གྲི་འཁྱེར་བྱས་ནས་དམག་རྒྱག་དགོས་གལ་མི་འདུག་ག་བྱས་ཙང་རྩ་དོན་དེ་ངོ་ཤེས་པའི་ཐོག་ནས་ཨ་ནི་གང་ག་སྲུང་སྐྱོབ་ཀྱི་ཡ་རབས་བཟང་སྤྱོད་དེ་ཚོ་སྲུང་སྐྱོབ་ཀྱི་ཐོག་ནས་ཨ་ནི་སོ་སོའི་བཙན་བྱོལ་གཞུང་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ང་ད་བར་ཆད། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་རིའི་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་ཞིག་ཡོད་རེད། དེ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་དོན་ཚན་གཉིས་ཤིག་ཡོད་རེད། ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ད་རིང་དེ་ནང་འཁྱེར་གྱི་ཡོད། གཞན་པ་ད་ང་ཚོ་ད་གི་དེ་གི་ཆ་ཆེ། ལགས། ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་འདི་ནམ་ཡིན་ན། དེ་བཅའ་ཁྲིམས་བསྐྱར་བཅོས་གཅིག་ནང་ཡོད། ད་མི་མང་མང་ཚོགས་ཚོའི་ངོས་ཀྱི་མངོན་འདོད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཡ་ཚ་ཚུགས་ཅིག་བཙུགས་དགོས་འདུག་གསུང་གི་འདུག་དེའི་ཐོག་ལ་ད་རེས་ཀྱི་གྲོས་ཚོགས་དེའི་ཐོག་ནས་བཙུགས་ཐུབ་ཡ་གི་ག་ལོ་རེད་གནས་སྟངས་འདྲ་ཆགས་ཡོད་ན། རྒྱ་མཚོ་ཕེབས། དེའི་ཐོག་ལ་ག་རེ་གསུང་ཡོད་ན། ད་ནི་ཁོ་རང་ཚོས་ཁ་སང་གསར་འགོད་གསལ་བསྒྲགས་བྱས་ཏེ་ད་རེས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་ག་ས་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་ཡག་གི་བཅའ་ཁྲིམས་བསྐྱར་བཅོས་སྐོར་ཁོང་ཚོས་འདི་འདྲའི་དགོས་འདུན་བཏོན་ཡོང་དུས་དེའི་ཐོག་ལ་ཡང་ཅིག་སྐུ་ངོ་དགོངས་ཚུལ་ག་རེ་རེད་ལགས། ད་ལྟ་ང་གང་ཞུ་ཡ་མེད། ཁྲིམས་ཞིབ་པ་རྣམ་པ་གསུམ་གྱི་འོས་ཆོས་ཐོག་ལ་ཡ། ཆ་རྐྱེན་ཐོག་ལ་ཡ་གང་ལྟར་ཅིག་ཁྲིམས་འཆར་བསྣམས་ཕེབས་པ་དེ་ཐེངས་ལྔ་པ་ཆགས་འདུག་དེ་འདྲ་ཡོད་དུས་ཙམ་པ་ད་ལྟའི་བཀའ་ཤག་གིས་ད་འདི་གནས་སྟངས་འདི་ཛ་དྲག་ཅིག་དང་གལ་ཆེན་པོ་ཅིག་དང་འདི་སེལ་དགོས་ཀྱི་ཡོད་པ་ཅིག་བྱེད་ཀྱི་ཡོད་པ་འདི་ད་ག་རང་ནས་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ཡོད་དུས་གལ་སྲིད་བཀའ་ཤག་གིས་འདི་བསྣམས་ཕེབས་ཀྱི་ཡོད་པ་ཡིན་ན་ཏན་ཏན་དེ་རིང་ང་ཚོ་གྲོས་ཚོགས་འཐུས་མིའི་ཐོག་ནས་ཏན་ཏན་འདིའི་ཐོག་ལ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ལགས། གྲོས་ཚོགས་འདིའི་ཐོག་ནས་ཁྲིམས་ཞིབ་བསྐོ་ཡག་གི་བཅའ་ཁྲིམས་བསྐྱར་བཅོས་དགོས་ཡོད་རེད་གསུངས་འདུག་སོང་ཙང་དེ་ལས་ཁོང་དགོངས་ཚུལ་ག་རེ་ཡོད་ལགས། ལགས། དེ་དགོངས་ཚུལ་དམིགས་བསལ་གང་ཡང་མེད་ལགས། དེ་ཁོ་ཁྲིམས་ཞིབ་པ་བསྐོ་ཡག་གི་ཁོ་རང་སྒྲིག་གཞི་ནང་གཏན་འབེབས་ཡོད་ཡོད་རེད། བཅའ་ཁྲིམས་ཡོད་ཡོད་རེད་བ། འདིའི་ཐོག་ལ་སྐུ་ཐུག་ན་ཐུག་རེད། མ་ཐུག་ན་འདི་ནི་ལྟ་རྒྱུ་རེད་མ་གཏོགས་འདི་ནི་འདི་རེད་འདི་མ་རེད་དམིགས་བསལ་ལབ་ཡག་གང་ཡང་ཡོད་མ་རེད་ལགས། བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཅའ་ཁྲིམས་ནང་ལ་ཡོད་བསྡད་པའི་དཀའ་ངལ་མང་པོ་ཅིག་བརྒྱ་ཆ་90ཙམ་ང་ཚོས་སེལ་ཚར་རེད། ད་ད་ལྟ་ལྷག་བསྡད་ཡ་དེ་ཁྲིམས་ཞིབ་ཁང་གི་གནད་དོན་དེ་སྒང་ལ་ལྷག་བསྡད་ཡོད་རེད། ཁྲིམས་ཞིབ་ཁང་གི་གནད་དོན་ལྷག་བསྡད་དུས་ཙམ་པ་ང་ཚོ་ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ལྷག་བསྡད་པ་དེ་ཡིག་ཆ་ཨང་39ལ་ཐུག་བསྡད་ཡོད་རེད། ཡིག་ཆ་ཨང་39དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པ་ཟེར་བཞག་བཞག་རྒྱུ་གི་ཡིག་ཆ་ཆགས་བསྡད་ཡོད་དུས་ཙམ་པ་སྐབས་16གི་བཞག་བཞག་རྒྱུ་ཡིག་ཆ་དེ་སྐབས་17གི་མེད་པ་བཟོ། 17གི་བཞག་བཞག་རྒྱུ་དེ་སྐབས་18ཀྱི་མེད་པ་བཟོ་ན་ཁྲིམས་བཟོ་ལྷན་ཁང་གི་འགན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས། རྣམ་པ་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་ཁང་གདམ་དགོས་ཀྱི་ཡོད་ན་དང་པོ་ཡིག་ཆ་ཨང་39དེ་ག་འདྲ་ཞིག་མེད་པ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་ཡ་རེད། མི་ཤེས་ཅིག་ཁ་ཤས་ཀྱིས་སྐད་འབོད་འདྲ་ཅིག་བྱས་གནོན་ཤུགས་འདྲ་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ཡོད་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན་ངེས་ཡོད། ལགས། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲ་ཆགས་ཡིན་ན། ད་མང་ནུས་ཤུགས་རྣམ་པ་ཚོ་གི་ཁ་སང་ཀོ་ལོང་ཟློས་གར་ནས་མཐོང་གི་ཡོད་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་གཅིག་ཡར་ཚོགས་ཚར་དུས་ཙམ་པ་མར་འགྲོ་ཚར་དུས་ཡར་ཡོང་ཡ་ཡོད་ཡོང་ཡ་ཡོད་ཡོང་ཐུབ་ཀྱི་མ་རེད་བསམ་པའི་ལབ་ནས་གནོན་ཤུགས་སྤྲད་ཀྱི་འདུག་ཨ། དེ་ཚོ་ཡག་པོ་མ་རེད། དྲང་པོ་བཤད་ན་སྐབས་དེ་དུས་ཙམ་པ་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ལབ་ཀྱི་འདུག་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་འདུག་ཨ་ནི། དཔེ་ཆ་བཞག་ན་ང་ཚོ་སྐབས་ཚོགས་དུས་བདུན་པ་སྐབས་སུ་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་རྒྱུ་གི་དམ་བཅའ་ཕུལ་ཡ་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་བཞག་དེ་དག་ལོག་འགྲེལ་ག་འདྲ་བྱས་སོང་། ཁྱེད་རྣམ་པ་ཚོ་གིས་གཟིགས་ཡོད་ར། ག་རེ་ལབ་ན་ད་དམ་བཅའ་ཕུལ་ས་ཕ་ཡིན་མདོག་མདོག་ཅིག་ཚུར་ཡིན་མདོག་མདོག་ཅིག་མཐའ་མ་དེ་ལ་ནི་ཁྲིམས་ཞིབ་པ་མེད་པ་བཟོ་ཡ་རེད་ལབ་ཀྱི་འདུག་དམ་བཅའ་ཕུལ་ས་རྣམ་པ་ཚང་མ་གིས་མཁྱེན་ར། ཁྲིམས་ཞིབ་པ་ཆེ་བ་ཡོད་ན་སྨོས་མེད་དང་ཁྲིམས་ཞིབ་པ་ཆེ་བ་མེད་ན་སྲིད་སྐྱོང་དང་ཚོགས་གཙོ་ལ་དམ་བཅའ་ཕུལ་ཡ་བཟོ་ཡ་ར། ང་ཚོ་ཁྲིམས་ཞིབ་པ་མེད་པ་བཟོ་ཡ་གི་རྩིས་འདུག་ལབ་ཀྱི་འདུག་དེ་ཚོ་རྩ་བ་ནས་ནི་ཡག་པོ་མ་རེད། ལྷག་བསམ་དྲང་བདེན་གྱི་སྒང་ནས་ང་ཚོ་སྐད་ཆ་བཤད་དགོས་རེད་ཞུ་གི་ཡོད། ད་བཅའ་ཁྲིམས་བསྐྱར་བཅོས་འདི་གྲོས་ཚོགས་ཀྱི་ལས་དོན་ཅིག་རེད། དེ་སྔ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གིས་ཨ་ནི་བསྐྱར་བཅོས་འཁེལ་བ་དེ་ཐོག་ལ་བགྲོ་གླེང་འགྲོ་ཡོད་རེད། ཨ་ནི་ཐག་གཅོད་བྱས་ཡོད་རེད། སྤྱིར་བཏང་དམངས་གཙོ་ནང་ལོགས་ལ་མི་མང་གིས་སོ་སོའི་གི་བསམ་ཚུལ་ཞུ་ཡས་རེད། དགོས་འདུན་ཞུ་ཡས་དེ་ཐོབ་ཐང་རེད། འགན་རེད། ལས་འགན་རེད་བསམ་གྱི་ཡོད། ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ནས་ཐག་གཅོད་བྱེད་ཕྱོགས་དེ་ཡང་དེ་ལ་མོས་མཐུན་ཡོད་མེད་ལ་མ་ལྟོས་པར་གྲོས་ཚོགས་འཐུས་མི་ཡིན་ན་འདྲ། གྲོས་ཚོགས་ཀྱི་ཕྱི་ལ་ཡིན་ན་འདྲ། དེ་ལ་གུས་བརྩི་ཞུ་དགོས་པ་དེ་དམངས་གཙོའི་གི་ཨ་ནི་འགྲོ་སྟངས་ཀྱི་ཐོག་ནས་ལས་འགན་ཆེ་ཤོས་ཅིག་ངས་ངོས་འཛིན་ཞུ་གི་ཡོད། ཁོང་ཚོས་ཀྱི་དེ་རེ་འདུན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་རེས་ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བསྐོ་བཞག་བྱེད་ཐུབ་ཡ་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཡོང་ཡ་གི་ཁོང་ཚོས་རེ་བ་ཞེ་པོ་ཞིག་བརྒྱབ་བྱས་འདི་ཕེབས་ཤག་འདིའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད། དེ་བཅའ་ཁྲིམས་བསྐྱར་བཅོས་ཕེབས་ཀྱི་ཡོད་མེད་དེ་གྲོས་ཚོགས་ནང་ལྟ་རྒྱུ་རེད། དེ་མ་ཕེབས་མཁན་ན་ང་ཚོ་བཟོ་དགོས་ཟེར་གྱི་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་སླེབས་ཡོང་ན་ནི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། སྤྱིར་བཏང་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལོགས་ལ་ད་གནས་ཚུལ་མང་པོ་ཞིག་ཡོད་རེད་བ། དེ་ཚོ་ལམ་སང་ལམ་སང་དེ་ད་ལྟ་འདི་ན་ཤེས་ཐག་ཆོད་ཀྱི་དེ་འདྲ་གང་ཡོད་མ་རེད་བ། ད་ཡིན་ནའི་ཁོང་གིས་འདི་འགྲོ་བསྐྱར་བཅོས་དགོས་ཡ་ཅིག་གལ་ཆེན་པོ་ཟེར་གྱི་ཡོད་ན། བསྐྱར་བཅོས་དགོས་དང་མི་དགོས་ཟེར་དེ་སོ་སོའི་གནས་སྟངས་ལྟ་ཡ་རེད་བ། ད་ག་རེ་ཡིན་ན་ག་རེ་ཟེར་དགོས་རེད། ད་ང་ཚོ་གི་ཁྲིམས་ཞིབ་ཁང་ཟེར་དེ་གལ་ཆེ་ཤོས་དེ་ཆགས་ཡོད་རེད། ཡང་དེ་གི་མི་དེ་ལ་ཆ་རྐྱེན་གང་ཡང་མེད་པ་ཅིག་ཐོག་ནས་ཡར་བཏང་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། ད་ང་ཚོའི་ངོས་ནས་ད་ལྟ་ངས་ཁ་སང་ང་དེ་ག་ས་ང་ཚོ་ལས་རིམ་དེ་རག་སོང་ང་། ལས་རིམ་དེའི་ནང་ལ་ཡ་ག་ས་བཅའ་ཁྲིམས་བསྐྱར་བཅོས་ཀྱི་སྡེ་ཚན་ཅིག་འདུག་དེ་ནས་འདུག་ཟེར་ད་ངས་ང་ཚོ་རེ་བ་རེ་བྱས་པ་ཡིན་ན་བསྐྱར་དུ་ཁྲིམས་ཞིབ་དེ་གི་སྐོར་ཅིག་གནས་ཚུལ་ཤོར་བ་དེ་གི་དེ་ཆགས་འགྲོ་གི་རེད། ད་དེ་ཚོ་ང་ཚོ་ཚང་མས་ཀྱི་ཁྱོད་དང་ང་ཟེར་ལབ་ཀྱི་དེ་ནས་ཆོག་ཡ་མ་རེད་བསམ་གྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ལ་ང་ཚོ་དོན་དག་སྒྲུབ་ཡ་ག་རེ་སྒྲུབ་དགོས་འདུག་བ། རེད་བ། མང་གཙོའི་ཀ་བ་གསུམ་དེ་ང་ཚོ་ཅིག་ཡར་བླང་དགོས་ཡོད་པ་ཡིན་ན་ཏོག་ཙམ་ཞིག་གུ་ཡངས་བྱེད་དགོས་པ་རེད་བསམ་འདུག་ཚང་མའི་ངོས་ནས། ལྷག་པར་དུ་ཡང་ང་ཚོའི་མི་ད་ལྟའི་ང་ཚོའི་ཆ་རྐྱེན་འདིའི་འོག་ལ་ཡ་ད་མི་རག་གི་ཡོད་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཚང་མས་ཧ་གོ་གི་ཡོད་རེད་བ། དེ་ཨུ་ཚུགས་རྒྱག་གི་བསྡད་པ་ཡིན་ན་ཞབས་སུ་གལ་ཡོད་མ་རེད་བསམ་གྱི་འདུག་ང་རང་འདྲ་པོ་ཅིག་མིན་ན། དེ་ཡིན་དུས་ཙང་ནས་ངས་ད་རེས་ཏན་ཏན་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་འགྲོ་ཐུབ་ཡག་གི་རེ་བ་ཅིག་ང་བཅང་གི་ཡོད། གཉིས་པ་དེ་ལ་ཡ་ཏན་ཏན་མང་ཚོགས་ཐོག་ནས་ཏན་ཏན་ཁོ་རང་ཚོ་བསྡད་ཡོང་བྱས་ནས་ཅིག་གནད་དོན་གཅིག་གཙོ་བོ་དེ་རེད་དོ། ང་ཞིབ་ཆ་གཞན་དག་དེ་ཚོ་བཤད་མ་སོང་སྟེ། གཙོ་བོ་ཅིག་ཁྲིམས་ཞིབ་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་ཞིག་རེད་ཤག་དེ་མི་མང་གི་མངོན་འདོད་རེད་བ། ཨ་ནི་མི་མང་གི་མངོན་འདོད་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ཁང་པ་དེ་ནང་བསྡད་ནས་ཕན་ང་འགྲོ་བྱས་ནས་ཅིག་ཆབ་སྲིད་གཏོང་གི་མི་འདུག་རེད་བ། འོ་དེ་མ་ཞུ་ཡ་མེད་ང་། ད་ཁྲིམས་བཟོའི་ལས་དོན་ཐོག་ནས་ཕལ་ཆེར་དཔེར་ན་གྲོས་འཆར་འདྲ་བོ་དེ་འཛིན་སྐྱོང་བཀའ་ཤག་ནས་འཁྱེར་ཆོག་གི་རེད། གྲོས་ཚོགས་འཐུས་མི་སྒེར་གྱིས་འཁྱེར་ཆོག་གི་རེད། ཨ་ནི་འཁྱེར་ཡོད་སྲིད་པ་རེད། བྱས་ཙང་དེ་ཡིན་དུས་ད་དེའི་ཐོག་ལ་འགྲོ་མ་འགྲོ་ཟེར་ཡ་དང་ཁྲིམས་བཟོའི་ལས་དོན་ག་རེ་འཁྱེར་ཡོད་མེད་དེ་ད་ལྟ་ངས་ཁྱེད་ཞུ་ཐུབ་ཀྱི་མ་རེད། སྤྱིར་བཏང་ད་ལྟ་ད་ཁྲིམས་ཞིབ་པའི་གི་འབྲེལ་བ་ཡོད་པའི་ཐོག་ནས་ཞུ་བ་ཡིན་ན། སྤྱིར་བཏང་ད་ཁ་སང་ང་ཚོ་སྤྱི་ཟླ་3་པའི་གི་འདི་སྔོན་མའི་གི་ཨ་ནི་གྲོས་ཚོགས་སྐབས་སུ་ཅིག་ཁྲིམས་འཆར་མང་པོ་ཅིག་སླེབས་ཡོད་རེད། དེའི་ནང་ལ་སོང་བ་བྱུང་ཡོད་རེད། མ་སོང་བ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་མ་སོང་བ་ཅིག་ལ་ཡང་བསྐྱར་དེ་རིང་འཁྱེར་ཡོད་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཅིག་རྩ་བའི་གི་མཁྱེན་མཁན་ཡིན་ན་དགོངས་པ་བཞེས་དགོས་ཡ། ཡང་ཅིག་ཨུ་ཚུགས་རང་ཅིག་ནས་འཁྱེར་བསྡད་པ་ཡིན་ན་ང་ཚོ་ཕན་ཐོགས་ག་རེ་འགྲོ་ས་འདུག་དང་མི་འདུག་དེ་འདྲའི་གི་ཅིག་དུས་ཚོད་དང་དེ་འདྲའི་ཐོག་ལ་མང་པོ་ཅིག་ཏན་ཏན་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ང་ད་ལྟ་དེ་ད་ཁྲིམས་འཆར་ག་རེ་འཁྱེར་ཡོད་མེད་དེ་ཚོ་གི་ཨ་ནི་ཞུ་ཐུབ་ཀྱི་མི་འདུག་ཟེར་དེ་ཞུ། སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ལ་ཚང་མ་དགོངས་ཚུལ་མང་ཐུབ་པ་དེ་ཡོང་གི་ཡོད་རེད། དེ་དམངས་གཙོ་འགྲོ་སྟངས་རེད། ད་དེ་ཙམ་པ་ལ་ང་ཚོ་མ་འདྲ་སོགས་སྦྱོང་བཤད་བྱེད་ད་ག་ད་ཁྲིམས་ཞིབ་པའི་ཆེད་བསྐོ་བཞག་བྱེད་དགོས་ཡ་དེ། དེ་གི་ཁྲིམས་ཞིབ་པའི་ཆེད་ཕེབས་ཡ་གི་བཅའ་ཁྲིམས་ཀྱི་འོས་ཆོས་དང་འབྲེལ་བ་ཡོད་པའི་བཅའ་ཁྲིམས་བསྐྱར་བཅོས་དགོས་ཡོད་པ་ཚང་མ་གི་ངོས་འཛིན་དེ་གནང་གི་ཡོད་རེད། ཁ་ཚ་དགོས་གཏུགས་ནས་ཚང་མ་དགོངས་པ་བཞེས་བྱས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་གི་ཡོད་ན་དེ་འགྲོ་ཡ་གི་རེ་བ་ཡོད། གོ་དོན་དང་སྙན་ཞུ་དེ་ད་ཁ་སང་ང་ཚོའི་གསར་འགོད་བསྒྲགས་གཏམ་ནང་ལ་འདུག་སེ་སྤེལ་བ་དང་གོ་དོན་དེ་རང་འཇགས་རེད། དེ་སྔ་ཡོད་པའི་དེ། ལྷག་པར་དུ་ད་གོ་དོན་རང་འཇགས་ཀྱི་སྒང་ལ་ད་གལ་ཆེ་ཤོས་དེ་ང་ཚོས་ཀྱི་ད་ལན་དེ་དོན་ཚན་གཙོ་བོ་དེ་ད་ལན་གྱི་ཚོགས་ཐེངས་བརྒྱད་པའི་ཐོག་ལ་གལ་ཆེའི་ནང་ནས་དོན་ཆེན་ཨ་ནི་མང་གཙོ་ཀ་བ་གསུམ་ནང་ནས་གཅིག་དེ་ད་ལྟ་ད་ནུས་མེད་དུ་གྱུར་ཡོད་པ་དེ་ད་ལན་གྱི་ཚོགས་ཐེངས་སྟེང་ལ་སླར་གསོ་དེ་ཡིན་གཅིག་མིན་གཉིས་གནང་རོགས་གནང་ལ་ད་གང་ཅི་གོ་དོན་དོན་ཚན་གཙོ་བོ། ད་རེས་གྲོས་ཚོགས་རྩ་བའི་འདི་རེད་བ། ལྷན་ཁང་ཁག་གི་ལས་བསྡོམས་བསྐྱར་ཞིབ་དང་། ལས་བསྡོམས་སྙན་སྒྲོན་དང་ནི་ལས་དོན་བསྐྱར་ཞིབ་ཀྱི་ཚོགས་འདུ་དེ་རེད། ད་ད་རེས་ཉི་མ་དགུ་ཙམ་ཚོགས་པ་རེད། གཙོ་བོ་ང་ཚོ་སྤྱི་ཟླ་9་པའི་གྲོས་ཚོགས་དུ་ག་དུས་ན་ད་ལས་དོན་བསྐྱར་ཞིབ་ཀྱི་ལྷན་ཁང་ཁག་ལས་བསྡོམས་དེ་བསྐྱར་ཞིབ་བྱེད་ཀྱི་ཡོད་རེད་ལགས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་ད་ལྟ་འགྲོ་ཐུབ་རེད་གསུངས་ཏེ་དེ་འགྲོ་ཡ་གལ་ཆེན་པོ་ག་ཚོད་གཟིགས་ཡོད་ན། བཅའ་ཁྲིམས་ཁང་དང་འབྲེལ་བ་ཡིན། ལགས་རེད། ད་དེ་སྐོར་དེ་རྒྱུས་མེད། ད་ལྟ་ལས་རིམ་འདྲ་དེ་བཞིན་ཡོང་རྒྱུ་རེད་བ། ཡིན་ན་ད་སྤྱིར་བཏང་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་ཁྲིམས་ཞིབ་པ་གཅིག་མ་ཞིག་ཡོད་བ་མ་ར་ནི་བསྐོ་བཞག་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད་བ། སྤྱི་འཐུས་བོད་མི་མང་སྤྱི་འཐུས་ཀྱི་ལས་འགན་འདྲ་ཁོ་དེ་བྱེད་ཐུབ་དགོས་རེད་བ། ལགས། ད་རྣམ་པ་ཚང་མ་གི་མཁྱེན་གསལ་རེད། སྐབས་17་པའི་གི་གྲོས་ཚོགས་ཚོགས་དུས་བདུན་པ་སྤྱི་ཟླ་3་པ་ནང་ལ་ད་ཅིག་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཅའ་ཁྲིམས་ནང་ལ་ཡོད་པའི་དཀའ་ངལ་མང་པོ་ཅིག་བརྒྱ་ཆ་90་ང་ཚོས་སེལ་ཚར་རེད། ད་ད་ལྟ་ལྷག་བསྡད་ཡ་དེ་ཁྲིམས་ཞིབ་ཁང་གི་གནད་དོན་དེ་སྒང་ལ་ལྷག་བསྡད་ཡོད་རེད། ཁྲིམས་ཞིབ་ཁང་གི་གནད་དོན་ལྷག་བསྡད་དུས་ཙམ་པ་ང་ཚོ་ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ལྷག་བསྡད་པ་དེ་ཡིག་ཆ་ཨང་39ལ་ཐུག་བསྡད་ཡོད་རེད། ཡིག་ཆ་ཨང་39དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་སྐབས་སུ་བཞག་བཞག་རྒྱུ་གི་ཡིག་ཆ་ཆགས་བསྡད་ཡོད་ཙང་མ། སྐབས་16་གི་བཞག་བཞག་རྒྱུ་ཡིག་ཆ་དེ་སྐབས་17གི་མེད་པ་བཟོ། 17གི་བཞག་བཞག་རྒྱུ་དེ་སྐབས་18ཀྱི་མེད་པ་བཟོ་ན་ཁྲིམས་བཟོ་ལྷན་ཁང་གི་འགན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས། རྣམ་པ་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་ཁང་གདམ་དགོས་ཀྱི་ཡོད་ན་དང་པོ་ཡིག་ཆ་ཨང་39དེ་ག་འདྲ་ཞིག་ནས་མེད་པ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་ཡ་རེད། མི་ཤེས་ཅིག་ཁ་ཤས་ཀྱིས་སྐད་འབོད་འདྲ་ཅིག་བྱས། གནོན་ཤུགས་འདྲ་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ཡིན་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན་ངེས་ཡོ། ལོ། མི་མང་གི་རེ་འདུན་དེ་གནོན་ཤུགས་ག་འདྲས་ཆགས་ཡོད་ན། ལ་ད་མང་གནོན་ཤུགས་རྣམ་པ་ཚོ་གི་ཁ་སང་ཀོ་ལོང་ཟློས་གར་ནས་མཐོང་གི་ཡོད་རེད། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་གཅིག་ཡར་ཚོགས་ཚར་དུས་ཙམ་པ་མར་འགྲོ་ཚར་དུས་ཡར་ཡོང་ཡ་ཡོད། ཡོང་ཡ་ཡོད་ཡོང་ཐུབ་ཀྱི་མ་རེད་བསམ་པའི་ལབ་ནས་གནོན་ཤུགས་སྤྲད་ཀྱི་འདུག་ཨ། དེ་ཚོ་ཡག་པོ་མ་རེད། དྲང་པོ་བཤད་ན་སྐབས་དེ་དུས་ཙམ་པ་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་ལབ་ཀྱི་འདུག་ཁམ་བུ་ཟ་འདོད་མ་རེད། ཡལ་ག་བཅག་འདོད་རེད་འདུག་ཨ་ནི། དཔེ་ཆ་བཞག་ན་ང་ཚོ་སྐབས་ཚོགས་དུས་བདུན་པ་སྐབས་སུ་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་རྒྱུ་གི་དམ་བཅའ་ཕུལ་ཡ་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་བཞག་དེ་དག་ལོག་འགྲེལ་ག་འདྲ་བྱས་སོང་། ཁྱེད་རྣམ་པ་ཚོ་གིས་གཟིགས་ཡོད་ར། ག་ལབ་ན་ད་ལྟ་ད་དམ་བཅའ་ཕུལ་ས་ཕ་ཡིན་མདོག་མདོག་ཅིག་ཚུར་ཡིན་མདོག་མདོག་ཅིག་མཐའ་མ་དེ་ལ་ནི་ཁྲིམས་ཞིབ་པ་མེད་པ་བཟོ་ཡ་རེད་ལབ་ད། དམ་བཅའ་ཕུལ་ས་རྣམ་པ་ཚང་མ་གིས་མཁྱེན་ར། ཁྲིམས་ཞིབ་པ་ཆེ་བ་ཡོད་ན་སྨོས་མེད་དང་ཁྲིམས་ཞིབ་པ་ཆེ་བ་མེད་ན་སྲིད་སྐྱོང་དང་ཚོགས་གཙོ་ལ་དམ་བཅའ་ཕུལ་ཡ་བཟོས་ར། ང་ཚོ་ཁྲིམས་ཞིབ་པ་མེད་པ་བཟོ་ཡ་གི་རྩིས་འདུག་ལབ་གི་ད། དེ་ཚོ་རྩ་བ་ནས་ནི་ཡག་པོ་མ་རེད། ལྷག་བསམ་དྲང་བདེན་གྱི་སྒང་ནས་ང་ཚོ་སྐད་ཆ་བཤད་དགོས་རེད་ཞུ་གི་ཡོད། ད་ཕེབས་པ་ཡིན་ན་ར་གནད་དོན་ད་ག་རང་རེད། ངས་ལབ་ཡ་དེ་དང་པོ་ང་ཚོ་ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་ལ་བཞག་བཞག་རེད། གྲོས་ཚོགས་ནང་ལྷག་དེ་དེ་གང་འདྲ་ཅིག་གཙང་མ་བཟོ་དགོས་འདུག་ལྟ་ནི་དེ་ཅི་ནས་མ་ལག་པ་འཆང་དགོས་རེད་མི་ཤེས། སྐབས་དེ་དུས་ཚང་མ་རྣམ་པ་ཚང་མ་གིས་མཁྱེན་དགོས་རེད། ང་ཚོ་གནད་དོན་ཚང་མ་རྡོ་རྗེ་སྐད་འགྱུར་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ཡང་ང་ཚོ་ཏོག་དབྱིབས་ནད་རིགས་སྐབས་སུ་རྦད་དེ་ཆེས་མཐོའི་སྒོ་རྒྱབ་ཀྱི་སྐབས་སུ་ལ་གྲོས་ཚོགས་ཚོགས་དགོས་རེད་ཟེར། གྲོས་ཚོགས་ལ་གྲོས་ཚོགས་ཀྱི་རྒྱུན་ལས་ཚོ་ལ་སོ་སོ་གི་གདམ་བྱ་གི་འོས་ཐོབ་ཐང་འཕྲོག་དཀའ་ངལ་རིམ་པ་འགྲོ་ཚར་ར། དེ་དཀའ་ངལ་དེ་རང་འཇགས་ལྷག་བསྡད་ཡོད་རེད་མ། ཁྲིམས་ཞིབ་ཁང་སུ་གཅིག་གིས་མི་དགོས་ལབ་ཀྱི་ཡོད་མ་རེད། ཁྲིམས་ཞིབ་ཁང་སུ་གཅིག་གིས་མི་དགོས་ལབ་ཀྱི་ཡོད་མ་རེད། དེ་སོང་ཙང་ཁྲིམས་ཞིབ་ཁང་དགོས་པ་ཆགས་ཡ་ལ་ཡོད་ར། ང་ཚོ་དཀའ་ངལ་ག་རེ་ལ་ཐུག་འདུག་ད་དེ་གཙང་མ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་དགོས་རེད་ཞུ་ཡ་ཡིན་ཡོ། དེ་ཕྱོགས་གཅིག་པོ་གི་གཅིག་ཕྱོགས་དང་ཁྲིམས་ཞིབ་ཁང་དགོས་མི་དགོས་དེ་ང་ཚོ་བོད་མི་ཆོལ་ཁ་གསུམ་སྤྱི་ཡོངས་ནས་འདི་ཚང་མ་ལ་དགོས་རེད་མི་ཤེས། དེ་ཕྱོགས་གཅིག་ལ་ཁྲིམས་ཞིབ་ཁང་དགོས་པ་དང་ཕྱོགས་གཅིག་ལ་ཁྲིམས་ཞིབ་ཁང་མ་མི་དགོས་པ་དེ་རྩ་བ་ནས་ནི་མ་རེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་གིས་དེ་ཤེས་དགོས་རེད་ཞུ་ཡ་ཡིན། ཁོང་ད་ལྟའི་ཆ་རྐྱེན་འདིའི་འོག་ནས་ཁྲིམས་ཞིབ་པ་བསྐོ་ཐུབ་མེད་པ་ཚོགས་ཆུང་ཐེངས་མ་གཉིས་བསྐོས་རེད། བསྐོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཆ་རྐྱེན་འདི་འགྱུར་བ་བཏང་ཡ་ལ་ཡ་ཨ་ནི་དགོངས་ཚུལ་ག་རེ་ཡོད་ན། ཆ་རྐྱེན་འདི་འགྱུར་བ་བཏང་ཐུབ་རེད། ཆ་རྐྱེན་འདི་འགྱུར་བ་བཏང་ཡ་ལ་ཁྲིམས་ཞིབ་ཁང་གི་གནད་དོན་གང་ལ་ལག་པ་འཆང་བ་ཡིན་ན་ཡིག་ཆ་ཨང་39པ་གཙང་མ་བཟོ་དགོས་རེད། དང་པོ། ཡིག་ཆ་ཨང་39པ་དེ་གཙང་མ་མ་བཟོས་ན་སྐབས་16སྐབས་སུ་བཞག་བྱས་ཀྱི་17གི་རྩ་མེད་དང་17སྐབས་སུ་བྱས་ཏེ་རྩ་8ཀྱི་སྐབས་18ཀྱི་དེ་འདྲ་མེད་པ་བཟོ་བ་ཡིན་ན་ང་ཚོ་ཁྲིམས་སྒྲིག་གཞི་དང་གཏན་འབེབས་བྱས་མ་དེ་ག་རེ་བེད་སྤྱོད་བྱུང་མ་སོང་ཨ། རྐང་རྗེས་ལག་སུ་ལ་ཡ་དེ་ཆགས་འགྲོ་གི་འདུག་ཨ། གནད་དོན་ག་བ་འདྲ་ཐུག་ད་དེ་ནི་ང་ཚོས་ཞིབ་འཇུག་བྱེད་དགོས་རེད་ཞུ་ཡ་ཡིན། ཁོང་ཡིག་ཆ་ཨང་39དེ་རོགས་དགོངས་དོན་དག་དཀའ་ངལ་འདི་འཕྲད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་མར་ལམ་སྟོན་ཕེབས། འདི་གཞི་བཟུང་གིས་ཨ་ནི་གྲོས་ཚོགས་ནས་ད་དམ་བཅའ་ཕུལ་བྱས་ནས་འགྲོ་ཡ་ཆགས་ས་ཡོད་དུས་འདི་འདས་པའི་གནས་ཚུལ་ཅིག་ཆགས་ཡོད་རེད། ང་ཚོ་དམ་བཅའ་ཕུལ་བ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་ལུང་འདྲེན་བྱས་ནས་བཀའ་ལ་བརྩི་བཀུར་བྱས་ནས་དམ་བཅའ་ཕུལ་བ་རེད་མ། ཡིག་ཆ་ཨང་39ལ་རྒྱལ་བ་རིན་པོ་ཆེ་བཀའ་ནས་ཡང་ལུང་འདྲེན་བྱས་མེད་དེ་ང་ཚོ་གིས་དེ་སྐོར་ནས་དམ་བཅའ་ཕུལ་མེད། ད་ང་གོང་དུ་བརྙན་དེ་གས་གཟིགས་སོང་ཨ། ད་དེའི་ནང་ལོགས་ནང་ད་ག་རེ་རེད་ཟེར། ཁོ་ཚོ་བཙན་འཛུལ་རིང་ལུགས་པ་དེ་གས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ཅིག་ཡང་དག་པའི་དམངས་གཙོ་གཏོར་བཤིག་རྒྱུ་གི་བཙན་འཛུལ་རིང་ལུགས་པ་དེ་གས་རེད། ད་བཙན་འཛུལ་རིང་ལུགས་པའི་ནང་ལོགས་ནས་ཤོག་ཁག་གཉིས་ཡོད་རེད། ཤོག་ཁག་གཉིས་དེ་ག་རེ་ཟེར་ན་བཙན་འཛུལ་ཡ་བྱེད་མཁན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་དེ་གཏོར་བཤིག་མཁན་གྱི་དེད་དཔོན་རིགས་གཅིག་དང་དེའི་གི་དེ་ཞུ་དོ་ནོ་ཞྭ་གཞུང་སོ་སོ་སྒེར་སོ་སོའི་ཁེ་ཕན་བཙལ་མཁན་འོ་དེ་འདྲ་རིགས་གཉིས་ཡོད་ད། ད་དེད་དཔོན་དེ་དེ་འདྲའི་གི་གཙོ་བོ་ནང་སུ་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་གཏོར་མཁན་གྱི་དེད་དཔོན་གྱི་ཡར་འཛུལ་ཡོང་མཁན་ནང་ལོགས་གཙོ་བོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་བཞག་མཁན་གྱི་ཁྲིམས་དཔོན་ཡིན་ལབ་མཁན་དེ་གས་དང་། འཛིན་སྐྱོང་བཀའ་ཤག་འཛུལ་ཡོང་མཁན་གྱི་སྲིད་སྐྱོང་དང་བཀའ་བློན་ཡིན་ལབ་མཁན་དེ་གས་དང་། ད་དེའི་སྒང་ལ་ག་རེ་ཡོད་རེད་ཟེར་ན། ད་མདོ་སྨད་ཀྱི་སྤྱི་འཐུས་དེ་གས་དང་། ཨ་ནི་དབུས་གཙང་གི་སྤྱི་འཐུས། ད་ལྷ་རྒྱ་རི་འདི་རེད་མ་གཏོགས་དེ་གཞན་དག་ཚང་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་བྱུང་བཞག་འཇོག་ཁ་ཤས་ཅིག་བྱས། འོ་དེ་གས་སྤྲད་དེ་གཙོ་བོ་བྱས་ནས་ཡར་འཛུལ་རེད། ཡར་འཛུལ་ཡི་གི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་འཛུལ་དམངས་གཙོ་གཏོར་ད་ཁྲིམས་དང་བཅས་པ་རྩ་མེད་བཏང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས། དངོས་གནས་བྱས་པ་ཡིན་ན། མདོ་སྟོད་ཀྱི་སྤྱི་འཐུས་དང་། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ནང་ལ་བཙན་འཛུལ་བྱས་འཛུལ་འགྲོ་ཡ་ཡོད་མ་རེད། འཛུལ་འགྲོ་རེད། ད་ཁོ་ཚོ་ལྟ་བཤལ་བ་ལ་ཕྱག་འཚལ་གྱི་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་བཀའ་ཡིན་ན་ཅིག་ནང་ཅིག་ཡིན་ཅེས་དམ་འབུལ་བྱས་ཡིན་ཟེར། ད་ལྟ་ཁོང་ལབ་འདུག་འདུག་སེ་འཛུལ་གྱི་ཡིན་ཟེར། ད་འཛུལ་ད། ད་ལྟ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་དེ་མི་ཚོ་ཚང་མ་རྩ་མེད་བཏང་ད་མེད་ངེས་ཟེར། ད་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་དེ་ནང་དཔེ་འདྲ་བོ་ཅིག་བལྟས་བྱས་ད་ལྟ་ཁོ་རང་ཚོ་དེ་འདྲས་ཅིག་བཙུགས་ནས་ཡི་གེ་འགྲོ་གི་ཡོད་རེད། ད་དེ་དམངས་གཙོ་ཟེར་ན་དམངས་གཙོ་ལབ་ཡ་ཡོད་མ་རེད། ད་ག་རེ་ལབ་དགོས་རེད་ཟེར། དམར་ཤོག་རེད་ཟེར་ཆོག་རེད། ད་ག་རེ་ལབ་དགོས། ལྟ་གྲུབ་ནང་ཏག་ཏག་ཅིག་ཡོད་མ་རེད། དམར་ཤོག་གི་ལྟ་གྲུབ་དེ་ཚོ་ནང་ལོགས་གཙོ་བོ་ག་རེ་ཟེར་ན་མི་མང་གཙོ་བོ་གཞི་ལ་བཞག་གི་རེད། མི་མང་གཙོ་བོ་གཞི་ལ་བཞག་ཐུབ་ཀྱི་ཡོད་མ་རེད་ཁོ་ཚོས། ད་དེ་ནང་ལོགས་ནས་ག་རེ་བྱས་འདུག་ཡོད་རེད་ཟེར་བ་ཡིན་ན། ད་ག་རེ་བྱས་ཡོད་རེད་ཁོ་ཚོས། གཙོ་བོ་ག་རེ་བཞག་ཡོད་རེད་ཟེར། གཙོ་བོ་ཁོ་རང་ཚོ་སྒེར་སོ་སོའི་ཁེ་ཕན་དང་དེ་ཉིད་སྐུ་ངལ་ཁ་ཤས་ཅིག་གི་ཁེ་ཕན་དེ་གཙོ་བོ་བཟུང་མ་གཏོགས། རྒྱ་ཆེའི་མི་མང་དང་བོད་མི་རིགས་ཀྱི་འཐབ་རྩོད་ཟེར་བ་དང་རྒྱལ་ཁབ་ཀྱི་འཐབ་རྩོད་ཟེར་བ་དང་དེ་འདྲ་གང་ཡང་མེད་པ་དེ་གསལ་པོ་ཡོད་རེད་ནོ། དེ་འདྲའི་སོང་ཙང་ད་ཁོ་ཚོ་ནང་ལོགས་འགྲིག་ཡོད་མ་རེད། ད་ཡར་འཛུལ་མཁན་གྱི་གཏེ་དཔོན་དེ་ཚོས་ག་རེ་གདོང་གི་ཡོད་རེད་ཟེར། ཞྭ་གཞུང་གི་ཚུལ་གྱིས་འཛུལ་འོང་མཁན་གྱི་ད་དེ་ཟུར་ནས་སྔ་མ་བསྟུན་མཁས་ཡིན་ན་ཅིག་ཡིན་ཟེར། ད་བསྟུན་ད། ད་བསྟུན་མཁས་བྱས་ད། ད་གདོང་ཡོང་ཡོད་ད། མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་དང་དབུས་གཙང་གི་སྤྱི་འཐུས་ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མ་གཏོགས་དེ་ཚང་མ་ཕྱོགས་གཅིག་ཏུ་བསྡམས། དེ་རྒྱབ་ལོགས་ནང་ལོགས་ནས་དེ་ཉིད་ག་རེ་བྱས་ཡོད་ཟེར་ན། ཨ་ནི་ད་གཡས་དང་གཡོན་དང་སྐུ་ངོ་མང་པོ་གི་རུ་བརྒྱབ་ནས་དེ་ཉིད་འོག་ནས་ཡང་མི་སྐད་བཏང་ཡོང་འདུག་མི་སྐད་བཏང་རྡ་རམ་ས་ལ་ག་ཚོད་སླེབས་འདུག་ད་རྫོང་གི་ཡིན་མདོག་མདོག་གི་ཡིན་མདོག་མདོག་ད་མདོ་ཁམས་གུང་ཐང་ག་རེ་བྱས་ཟེར་ན། ནམ་མཁའ་དེ་ཚོ་འགྲོ་རེས་ལ་རྫོགས་འགྲོ་དུང་འགྲོ་བྱེད་རོགས་ཀྱི་འདུག་ཟེར་བྱས་ནས་དྲ་རྒྱ་ཁ་ནས་ད་གནས་ཚུལ་འདི་འགྲོ་འདུག་གི་འདུག་གནས་སྟངས་དེ་རེད་ད། ད་དེ་ག་རེ་རེད་ཟེར་ན་སྣང་མེད་ཁོ་རེད་བསམ་གྱི་ཡོད་རེད། ངའི་བསམ་ཚུལ་བྱས་ན། བླ་མ་རྩ་བ་ཆེན་པོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སངས་རྒྱས་གཉིས་པ་དེ་འདྲས་ཅིག་གི་གཞུང་རྣམ་པར་དག་པ་ཡང་དག་པའི་དམངས་གཙོ་ཅིག་བཙུགས་ནས་ཨ་ནི་དེ་ནང་བཙན་འཛུལ་བྱས་ཡོད་རེད། དེ་འདྲས་ལས་རྒྱུ་འབྲས་རུང་མ་རེད། ཁོང་གི་ལོ་བཏུང་ན་དེ་དཀའ་ལས་རྒྱུ་བཙུགས་རེད། ཐ་མ་ཐམས་ཅད་ལྟོ་སོང་ད་ཚང་མ་ལྟོ་རེད་ད། ད་དངོས་གནས་དྲང་གནས་ད་ལྟ་ཁྱོད་ཚོ་གསོན་པའི་གི་རིང་ལ་སྤྱིར་བཏང་ནས་ང་ཚོའི་ལས་དེ་ལ་ཨ་ནི་མཐོང་ཆོས་མངོན་གྱུར་གྱི་ལས་དང་ལས་གྲངས་གཞན་ལ་ལས་དང་ཨ་ནི་དེ་འདྲས་ཀྱི་ལས་ཀྱི་རྣམ་གྲངས་ནང་མང་པོ་ཅིག་བཤད་ཡོད། ད་ཆོས་ལུགས་ཀྱི་ང་ཚོ་ནང་ཆོས་ཀྱི་ནང་ལོགས་ནས་དེ་སྐད་དེ་དེ་བདེན་པ་ཡིན་ན་དེ་སྐད་དེ་དེ་དངོས་ཡིན་ན་གཤིན་རྗེ་ཆོས་ཀྱི་རྒྱལ་པོས་ཁྱོད་ཚོ་ཐར་པ་རྩ་བ་ནས་བཏང་མ་རེད་ཟེར་བ་དེ། རྩ་བ་ནས་བཏང་མ་རེད། ཚེ་འདིར་རྣམ་པར་སྨིན་པ་དེ་ཚོ་མ་སྨིན་པ་ཡིན་ན། སྐྱེ་བ་གཞན་དང་གཞན་དག་ནས་ཤི་འགྲོ་ཡི་ཉིན་མོ་རང་དམྱལ་བ་ཐིག་ནག་ནང་ལ་ཏག་སྐྱེ་བ་100%རེད་ཟེར་ང་དེ་ཡིད་ཆེས་བྱེད་ཀྱི་ཡོད། གཞན་དང་གཞན་དག་གི་ཚོར་སྣང་ག་རེ་ཡོད་ངས་ཧ་གོ་གི་མེད། ཚང་མ་འདི་འདྲ་ཅིག་ཡིན། ཚང་མ་འདིར་བཞག་ཡིན། རྗེས་མ་རྣམ་པ་ཚོ་གི་མིང་ཡོད་རེད། སྣང་བ་ཡོད་རེད། བསམ་བློ་ཡོད་རེད། ལྟ་དང་ག་འདྲ་འདུག་ལྟ་དང་། དེ་ག་རེ་ཟེར་ན། ད་གཞན་དག་ག་ཚོད་ཅིག་གིས་ལྟ་གི་ཡོད་ཡོད་མི་ཤེས། ང་དང་འདྲ་ཡི་གི་ཞིབ་འཇུག་པ་དང་རྟོག་ཞིབ་པ་དེ་ཚོ་གིས་ལྟ་གི་ཡོད་པ་དེ་ངས་ཡིད་ཆེས་བྱེད་ཀྱི་ཡོད་ཟེར་དེ་ཤོད་ཡ་ཡིན།